བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པའི་ཆེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བའི་ཆེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་དཔལ་འབྱོར་ལགས་ཀྱིས་བརྩམས་པའི་བརྩམས་སྒྲུང་རིང་གྲས། གཙུག་གཡུ་ཞེས་པའི་ཞུ་འཕྲོ་རྣམས་སྙན་སྒྲོན་ཞུ་གི་ཡིན། དཔལ་ལྡན་གཟིམ་ཤག་སུམ་ཐོག་ཏུ་སླེབས་སྐབས། ཞབས་ཕྱི་ཁང་དུ་སྐུ་དྲག་གི་གཡོག་པོས་ཁེངས་ནས་འདུག་པ་མ་ཟད། ཨ་ཅག་གསལ་སྒྲོན་ལགས་ཀྱང་ཞལ་ཏོག་ཁང་གི་ནང་དུ་ཡར་འགྲོ་མར་འགྲོ་བྱས་ཏེ་བྲེལ་འཚུབ་ཀྱིས་ལས་ཀ་བྱེད་བཞིན་ཡོད་མཐོང་བས། དཔལ་ལྡན་གྱིས་མགྱོགས་མྱུར་ཞབས་ཕྱི་ཁང་གི་སྒོ་པང་རྒྱབ་ཏུ་ཡིབ་ནས་བསྡད། སྐུ་ངོ་མི་དཔོན་གྱི་ཞབས་ཕྱི་གཞོན་པ་ཞིག་ཡོད་པ་དེས། དཔལ་ལྡན་མཐོང་བ་དང་འགྲམ་དུ་ཡོང་ནས་ཞེད་སྣང་ཆེན་པོས། དཔལ་ལྡན། རང་ག་རེ་བྱེད་ག་ཡོང་པ། དེང་སྐབས་སྣང་རྩེ་ཤག་གི་སྐོར་ཆ་བས་ག་ས་ག་ལ་ཁྱོད་འཚོལ་བཞིན་འདུག་དེ་རིང་སྐུ་ངོ་མི་དཔོན་དང་མདའ་དཔོན་སོགས་ཚང་མ་གསོལ་ཚིགས་ལ་ཕེབས་འདུག་པས། ཁྱོད་མཐོང་ན་ཐར་པ་གཏོང་མ་རེད། མགྱོགས་པོ་བྲོས་རྒྱུགས་ཞེས་བཤད་པ་ན། བསམ་ཡུལ་ལས་འདས་པའི་གནས་ཚུལ་འདི་རྣམས་ལ་དཔལ་ལྡན་ཡིད་ག་ལ་ཆེས། ཡིན་ཀྱང་དོགས་ཟོན་མངོན་མེད་ཀྱིས། དངོས་ཡོད་ཀྱི་གནས་ཚུལ་ཇི་ཡིན་རྟོག་ཞིབ་བྱེད་བསམ་ནས། ཞབས་ཕྱི་ཚོ་གསོལ་ཚིགས་འབུལ་བའི་ལས་བྲེལ་གྱི་སྣང་བ་མེད་པའི་སྐབས་སུ། ཉེན་རྟོག་གི་ཡང་ཐོག་ལ་ཕྱིན། གཟིམ་ཆུང་གི་ཤེལ་སྒྲོའི་ཕྱི་ནས་བལྟས་པས། གཟིམ་ཆུང་ནང་དུ་སྒྲོག་ཙེས་ཁེངས་ཤིང་། སྒྲོག་ཙེ་རེ་རེའི་མཐའ་འཁོར་དུ་སྐུ་མགྲོན་གྱིས་བསྐོར་ནས་འདུག་པ་ལས། སྒྲོག་ཙེ་དང་པོའི་ཐོག་ཏུ་གསང་བ་ཆེན་མོ་དང་། དེའི་འགྲམ་དུ་ལྷ་སྲས་འཇིགས་མེད་གྲགས་པ་བསྡད་འདུག་དེ་ནས་རིམ་བཞིན། སྒྲོག་ཙེ་ཁ་ཤས་ལ་བལྟས་པས། མི་དཔོན་དང་མདའ་དཔོན་ཡང་གསོལ་ཚིགས་ལ་ཡོད་པ་མཐོང་བས། དཔལ་ལྡན་ནི་རང་གི་མིག་ལ་ཡང་ཡིད་མ་ཆེས་པར་ལག་པས་མིག་གཉིས་ཕུར་ཕུར་བཏང་སྟེ་བལྟས་ཀྱང་དེ་རང་ཡིན་པ་མཐོང་ནས། ད་དུང་མུ་མཐུད་དེ་ལྟ་ཞིབ་བྱས་ནས་བསྡད་པ་ན། མདའ་དཔོན་ནི་དམག་ཆས་ཆ་ཚང་ཞིག་གྱོན་ནས་ཡར་ལངས་ཏེ་གསང་བ་ཆེན་མོའི་འགྲམ་དུ་སོང་ནས་ལག་པར་ཆང་ཕོར་པ་གང་ཁྱེར་ཏེ། སྐུ་མགྲོན་ཡོངས་རྫོགས་ལ་ཁ་གཏད་ནས་སྐད་གསང་མཐོན་པོས་འདི་ལྟར་སྨྲས། སྐུ་མགྲོན་རྣམ་པ་ཚོ། དེ་རིང་ནི་ལྷ་སྲས་འཇིགས་མེད་གྲགས་པ་སྙུན་གཞི་ལྡང་བའི་རྟེན་འབྲེལ་གྱི་གསོལ་སྟོན་ཡིན། ལྷ་སྲས་འཇིགས་མེད་གྲགས་པ་ནི་སྐུ་ངོ་གསང་བ་ཆེན་མོའི་རིགས་ཀྱི་མྱུ་གུ་ཁོ་ན་ཉིད་ཡིན་པ་དང་། ཁོང་ནི་གཟིམ་ཤག་གི་ཤུལ་འཛིན་པ་ཡིན་པ་མ་ཟད། འབངས་འཁོར་གཡོག་གི་འགོ་འདྲེན་དང་། སྐུ་ཉེ་ལྟོས་བཅས་ལ་དགོངས་དོན་འཚོ་སྐྱོང་མཛད་མཁན་ཁོ་ན་ཉིད་ཡིན། ཉེ་ལམ་དཔལ་ལྡན་ཞེས་པའི་རྐུ་མ་རྫབ་ཆེན་ཞིག་གིས་ལྷ་སྲས་ཀྱི་བླ་གཡུ་རྐུ་འཁྱེར་གྱིས་བྲོས་བྱོལ་དུ་སོང་འདུག་དེང་སྐབས་ང་ཚོས་ཁོ་པ་བཙལ་འཚོལ་བྱེད་བཞིན་ཡོད། དེས་ན། ལྷ་སྲས་ནི་བར་སྐབས་སྙུན་གཞིས་མནར་ཏེ་ཧ་ཅང་ཉེན་ཁའི་མཚམས་སུ་སླེབས་ཀྱང་། གཟིམ་ཤག་ནས་ཡར་དཀོན་མཆོག་ལ་མཆོད་འབུལ་དང་མར་དབུལ་པོར་སྦྱིན་གཏོང་། བར་དགེ་འདུན་ལ་བསྙེན་བཀུར། དེ་མིན་གྱི་རིམ་གྲོ་སོགས་པ་དཀར་ཕྱོགས་ཀྱི་ཆོ་ག་བསམ་གྱིས་མི་ཁྱབ་པ་སྒྲུབ་པར་མཛད་ཅིང་། དེ་དང་ཕྱོགས་མཚུངས་སུ། འཕྲོད་བསྟེན་སྨན་བཅོས་ལྷོད་མེད་ལྷུར་བཞེས་གནང་བ་བཅས་ལ་བརྟེན་ནས། ད་ཆ་སྙུན་གཞི་ཡོངས་སུ་དྭངས་སྐྱེད་བྱུང་། བཀྲ་ཤིས་པའི་ཉིན་མོ་འདིར་ངས་སྐུ་ངོ་གསང་བ་ཆེན་མོའི་ཚབ་ཞུས་ཏེ། སྐུ་མགྲོན་རྣམས་ལ་མཆོད་ཆང་འདེགས་རྒྱུ་ཡིན་པས། ལྷན་རྒྱས་ནས་ཞལ་དཀར་ཕྱག་བཞེས་ཀྱིས་མཉེས་དག་གནང་རོགས་གནང་། ཞེས་དགྱེས་ཉམས་དང་བཅས་ཏེ། གཏམ་བཏང་བ་ན། སྐུ་མགྲོན་ཡོངས་རྫོགས་གདན་ལས་ལངས་ནས་དཀར་ཡོལ་བཏེགས་ཏེ་ཆང་བཏུང་བ་དང་། ཧ་ཧ་ཧ། ཧེ་ཧེ་ཧེ། སོགས་པའི་བཞད་གད་ཀྱི་སྒྲས་ཁེངས་པར་གྱུར། ཚུལ་འདི་རྣམས་མཐོང་བ་ན་དཔལ་ལྡན་ནི་བསམ་ཡུལ་ལས་འདས་ཏེ་ཁོང་ཁྲོའི་རྦ་རླབས་རབ་ཏུ་གཡོས་ནས་སིག་སིག་འདར་ཞིང་། ཡར་སོས་མ་ཆུ་མནན་ནས་འདི་སྙམ་དུ་བསམས་སོ། མི་ངན་མདའ་དཔོན་ཁོ་ནི་བཙུན་མོའི་དུ་ཁྲིམས་ཀྱི་ཆད་པ་འཁུར་བཞིན་ཡོད་པར་བསམས་ཀྱང་ཁོ་ནི་ད་དུང་འདི་ལྟ་བུའི་ཧམ་པ་ཚོད་མེད་ཀྱིས་གནས་འདུག་པས། འདི་ལྟར་རྒྱ་ཡན་དུ་བཏང་ན་ག་ནས་འགྲིག་གལ་ཏེ་ཁོ་རྒྱལ་ཁྲིམས་ཀྱིས་ཀྱང་གླགས་མི་རྙེད་ཚེ། ངས་ཁོ་ཨ་ཁུ་གཤིན་རྗེ་ཆོས་རྒྱལ་དྲུང་དུ་གཏོང་རྒྱུ་ལས་མ་འོས་མཆི། དེ་ལྟར་མ་ཐུབ་ན་ཕ་ཡུལ་དུ་ལོག་ཀྱང་དོན་གོ་ཆུང་། ད་དུང་མུ་མཐུད་དེ་རྨི་ལམ་བཏང་ནས་སྡོད་པ་ལས། རང་ཐག་རང་གིས་བཅད་ནས་དགྲ་ཤ་ལེན་པ་དགའོ་སྙམ་སྟེ་བྱ་འཕུར་བ་ལྟར་སྡོད་གནས་སུ་ལོག་དེ་སྐབས་དབྱངས་སྐྱིད་ནི་ད་དུང་ཨ་ཕོ་ནས་སླེབས་མི་འདུག་པས། རང་ལ་ཀ་ནི་སྒོ་བཞིའི་འོག་ནས་ཐོབ་པའི་གྲི་དེ་ཁུར་ཏེ། མདའ་དཔོན་དམག་སྒར་ལ་ཕྱིར་ལོག་བྱེད་སྐབས་ངེས་པར་དུ་བརྒྱུད་དགོས་པའི་སྲང་ལམ་ཞིག་ཏུ་སྒུག་ནས་བསྡད། དུས་ཀྱི་ཆུ་ཚོད་ནི་བགྲང་བྱའི་ཁུར་གྱིས་ལྗིད་པའི་རྒྱལ་པོའི་དལ་འགྲོས་བཞིན་དུ་རིམ་གྱིས་སོང་བ་ན། ཉ་རྒྱས་ཟླ་བའི་བཞིན་བཟང་ཤར་རིའི་སྤོས་ལས་འཕགས་ཏེ། སྲང་མདོའི་ མུན་པ་བཅོམ་ཞིང་། རླུང་འཚུབ་དང་ཁྱི་སྒྲ་ལ་སོགས་པའི་སྐད་སྒྲ་ཡང་གང་ཡང་མེད་པའི་ལྷིང་འཇགས་ཁུ་སིམ་མཚན་མོ་དེར། དཔལ་ལྡན་ནི་མདའ་དཔོན་གྱི་ཉེས་སྤྱོད་ལ་ཁོང་ཁྲོའི་མེ་ལྕེ་འབར་ཞིང་། དགྲ་ཤ་ལེན་རྒྱུར་རིངས་ཏེ། སྙིང་ཁམས་འཕར་བའི་སྒྲ་ནི་གཡས་གཡོན་གྱིས་ཀྱང་ཐོས་སོང་སྙམ་པའི་ངར་སེམས་ཀྱིས་ལག་པ་གཡས་པས་གྲི་མགོ་བཟུང་སྟེ། གཡེང་བ་མེད་པར་མདུན་ཕྱོགས་སུ་བལྟས་ནས་བསྡད། ཡུད་ཙམ་ཞིག་ནས། མགྱོགས་འགྲོས་རྟ་ཡི་རྨིག་སྒྲ་རིམ་བཞིན་ཇེ་ཆེར་ཐོས་ནས། རྟ་པ་བཞི་ལྔ་ཞིག་ཉེ་བར་བཅར་བའི་མཚམས་སུ། རྟ་པའི་ཁྲོད་ནས་ཧ་ཅང་ཐོས་མྱོང་བའི་སྐད་གདངས་ཤིག་གིས། གྲོགས་པོ་དབང་རྒྱལ་ལགས། དོ་དགོང་དམག་སྒར་ལ་སླེབས་རྗེས་ང་ཚོ་ཚན་པ་ཡག་པོ་ཞིག་རྒྱག་གི་ཡིན་ད། ཞེས་སྨྲས་པ་ན། དེའི་ལན་དུ་མདུན་གྱི་རྟ་པ་གཅིག་ཤོས་གཅིག་གིས། དེ་རང་ཡོང་། སྐུ་ངོ་མདའ་དཔོན་ཐུགས་བློ་མ་ཁེངས་བར་དུ་ཞབས་ཕྱི་ཞུས་ཆོག་ཟེར་བ་ཐོས། དཔལ་ལྡན་གྱི་བསམ་པར་ད་ནི་དགྲ་ནག་མདའ་དཔོན་ཁོ་མིག་གི་མདུན་དུ་འདུག་པས་དགྲ་ཤ་ལེན་རྒྱུའི་དུས་ལ་བབས་སོང་བསམ་ནས་ཐེ་ཚོམ་མེད་པར་མདུན་དུ་ཤོར་ནས་རྟ་ར་གི་དབུས་ན། དབྱིབས་ལ་བལྟས་ན་མདའ་དཔོན་རེད་སྙམ་པའི་རྟ་པ་ཞིག་འདུག་པ་དེའི་རྟ་ཁ་ནས་གློ་བུར་དུ་བཟུང་ནས། མདའ་དཔོན་བྱས་ཏེ་དངངས་འཚབ་ཀྱིས་སུ་ཡིན་པ། སུ་ཡིན་པ། ཞེས་སྐད་ངན་ཤོར་བ་དང་། དཔལ་ལྡན་གྱིས་མདའ་དཔོན་རྟ་ཐོག་ནས་འཐེན་ཏེ་དུམ་བུར་གཏུབ་དགོས་བསམ་ཀྱང་། ཞོན་རྟ་དེ་རབ་ཏུ་འདྲོགས་ནས། སྣ་ཁུང་ནས་དབུགས་རླངས་དྲག་པོ་ཞིག་འབུད་བཞིན་ཤུགས་དྲག་ཆེན་པོས་ཁ་ཕར་འཐེན་ཚུར་འཐེན་བྱེད་པ་དང་། དཔལ་ལྡན་གྱི་ལག་པ་ནས་མ་ཐར་བས་གློ་བུར་དུ་གནམ་ལ་མཆོང་བ་བཞིན་དུ་ལངས་པ་ན། མདའ་དཔོན་ནི་རྦབ་ཏུ་འགྲིལ་བ་ལྟར་རྟ་ཐོག་ནས་ལྷུང་། དེ་མུར་དཔལ་ལྡན་གྱིས་རྟ་ཁ་གློད་ནས་མདའ་དཔོན་གྱི་ལུས་ཐོག་ཏུ་མཆོངས་པའི་ཚེ། གློ་བུར་དུ་སྟོབས་དང་ལྡན་པའི་ལག་པ་ཆེན་པོ་ཞིག་གིས་དཔལ་ལྡན་གྱི་ལག་པ་གཡོན་མ་བཟུང་སྟེ་ཕྱིར་འཐེན་བྱས། དཔལ་ལྡན་གྱིས་ཕྱི་མིག་ལྟ་སྐབས་མི་དེ་ནི་གཞན་པ་མ་ཡིན་པར་མདའ་དཔོན་གྱི་གྲོགས་པོ་དབང་རྒྱལ་ཡིན་པ་ཟླ་བའི་དཀར་གསལ་ལས་གསལ་པོར་མཐོང་ཞིང་། དེ་སྔ་དང་མི་འདྲ་བ་ཞིག་ནི་ཁོ་ཚོའི་ཐོག་ཏུ་དམར་རྗེས་ཟབ་ལ་རིང་བ་ཞིག་འདུག་སྐབས་དེར་དབང་རྒྱལ་གྱིས་ཀྱང་དཔལ་ལྡན་ཡིན་པ་ངོ་ཤེས་ནས་ཁྲོ་གཉེར་བསྡུས་ཏེ་སྐད་ཀྱི་ང་རོ་དྲག་པོས། རྐུན་མ་རྫབ་ཆེན་དཔལ་ལྡན་ཁོ་རེ། ཁྱོད་ཀྱིས་ཀ་ནི་གུ་ཤིའི་འོག་ཏུ་སྤྲང་ཕྲུག་དང་ངན་འབྲེལ་བྱས་ནས་ངའི་ཁོ་ཚོ་ལ་གྲི་བརྒྱབ་པས་མ་ཚད། གསང་བ་ཆེན་མོའི་མགོ་ཡུ་བརྐུས་ནས་བཙུན་མོན་དུ་བཅུག་ནས་བྲོས་བྱོལ་གྱིས། ད་ཆ་སྐུ་ངོ་མདའ་དཔོན་ལྟ་བུར་ཡང་གནོད་འཚེ་བྱ་རྩིས་བྱེད་པས་ན། མི་ངན་ཁྱོད་དེ་རིང་ཐར་པ་མ་གཏོང་ཐག་ཆོད་ཡིན། ཞེས་འུར་སྐད་བརྒྱབ། དཔལ་ལྡན་གྱིས་མདའ་དཔོན་ལ་བལྟས་པས་མདའ་དཔོན་ནི་ས་ཐོག་ནས་ཡར་ལངས་ཏེ་བྲོས་རྩིས་བྱེད་པ་མཐོང་བས། ལག་པ་གཡོན་མ་དེ་ཤུགས་ཀྱིས་སྤྲུགས་ཀྱང་དབང་རྒྱལ་གྱིས་གློད་རྒྱུ་ལྟ་ཅི། ད་དུང་ལག་པ་ཡ་གཅིག་གིས་བྲང་ཁོག་ནས་བཟུང་སྟེ་རྡུང་བར་ཡོང་བ་ན། དཔལ་ལྡན་ལྷག་པར་ཁྲོས་ཏེ། ཁ་ནས། ཁྱོད་གཤིན་རྗེའི་འགྲམ་དུ་མདའ་དཔོན་གྱི་སྔོན་ལ་རྒྱུགས་ཤིག་ཅེས་ཟེར་ཏེ། རྣོ་དབལ་ཅན་གྱི་རལ་གྲི་དེ་དབང་རྒྱལ་གྱི་སྙིང་ཁམས་སུ་བསྣུན་པས། ཨ། ཞེས་པའི་སྒྲ་དང་བཅས་ཏེ། དབང་རྒྱལ་ནི་ཨ་མ་ཡང་འབོད་ལོང་མེད་པར་གན་རྐྱལ་དུ་འགྱེལ། དེས་ན། དཔལ་ལྡན་ནས་ཁྲག་དྲོན་གྱིས་སྦགས་པའི་རལ་གྲི་དེ་འཕྱར་ཏེ་མདའ་དཔོན་གྱི་རྗེས་འདེད་དུ་རྒྱུགས། ཐག་རྒྱང་10་ཙམ་གྱི་ས་ནས་རི་དྭགས་རྙི་ནས་ཐར་བ་ལྟར་བྲོས་འགྲོ་བའི་མདའ་དཔོན་ངོ་གཡོག་རྣམས་རྗེས་ཟིན་ཏེ། དཔལ་ལྡན་གྱིས་སྡར་མ་དག་གི་སྙིང་དུམ་བུར་འགས་པར་བྱེད་པའི་ཀི་སྒྲ་ཆེན་པོ་བསྒྲགས་པ་ན། མདའ་དཔོན་གྱི་གཡོག་པོ་ནི་རྐང་པའི་རྩ་ཡང་འཁུམས། བྲོས་པའི་སྤོབས་པ་དང་ནི་བྲལ། གཅིག་ནི་ལམ་ཟུར་གྱི་རྫབ་དོང་དུ་མཆོངས། གཞན་ཞིག་ནི་གྲོང་མིའི་སྒོ་ཁའི་ཁྱིམ་དུ་འཛུལ་བས་ཁྱིས་རྨུགས། མདའ་དཔོན་ནི་ཞྭ་མོ་ཡང་བོར་ཏེ་རྔོན་པའི་ཤ་སྐྱིས་བདས་པའི་འོ་སྐྱིད་བཞིན་སྐེ་རགས་ཀྱང་དྲུད་དེ་བྲོས་བཞིན་འདུག་སྐབས་དེར་དཔལ་ལྡན་གྱིས་ད་ནི་གདོན་གྱིས་བརླམས་པའི་མི་ངན་མདའ་དཔོན་ཁོ་ནི་རང་གི་ལག་ཏུ་ཚུད་སོང་། ཕ་མ་སྤུན་གཅིག་གི་དགྲ་ཤ་ལེན་རྒྱུ་ནི་དུས་ཀྱི་སྔ་ཕྱི་ལ་གཏུགས་སོང་བས། ཁོ་པའི་སྲོག་མ་བཅད་གོང་དུ་ཡན་ལག་དང་ཉིང་ལག་རེ་རེ་བཞིན་གཏུབས་ཏེ་སྙིང་ཚིམ་པ་ཞིག་བྱེད་དགོས་བསམ། མིག་གཉིས་ཡུད་ཙམ་ཡང་མ་གཡེང་བར་མདའ་དཔོན་ལ་སྡིགས་ཏེ་འཕུར་བ་ལྟར་བསྡད་ནས། གོམ་པ་བརྒྱད་དགུ་ཙམ་གྱི་བར་ཐག་ལས་མེད་པའི་མཚམས་སུ། བློ་ཡུལ་ལས་འདས་པ་ཞིག་ལ། མདའ་དཔོན་བསུ་བར་ཡོང་བའི་དམག་མི་10་ཤོག་ཅིག་མདུན་ཕྱོགས་ནས་ཚུར་ཡོང་བ་དང་འཕྲད་དེ། མདའ་དཔོན་ནི་ཞེད་སྣང་དང་དངངས་འཚབ་ཀྱི་ཐོག་ནས། ངལ་དུབ་ཀྱིས་མནར་བས། དབུགས་ཧལ་ཞིང་སྐད་ཀྱི་ང་རོ་འདར་བའི་ངང་། མགྱོགས་པོ་ཤོག་མགྱོགས་པོ་ཤོག་དཔལ་ལྡན་ཁོས་ང་བསད་ག་ཡོང་གི་འདུག་ཅེས་བོས་ཏེ། དམག་མི་དེ་ཚོའི་དཀྱིལ་དུ་འཛུལ། དཔལ་ལྡན་གྱིས་གོམ་ཞེང་ཆེན་པོ་ཁ་ཤས་ཤིག་མཆོངས་ཏེ། མདའ་དཔོན་གྱི་མགོ་བོའི་ཐོག་ཏུ་རལ་གྲི་གཡུགས་པས། རལ་གྲི་མགོ་བོར་མ་འགྲིག་གི་སྔོན་ནས་དམག་མི་ཞིག་གིས་སྐེད་པ་ནས་མེ་མདའི་རྩེ་གྲི་བཏོན་ཏེ་དཔལ་ལྡན་གྱི་རལ་གྲིའི་རྔོ་བླངས་པ་ན། ཡུད་ཙམ་རིང་། ཕན་ཚུན་རལ་གྲི་འདེད་པ་དང་གཡུག་པ། བསྣུན་པ་བཅས་ཀྱི་གྲི་འཛིང་གི་འཐབ་མོ་བྱེད་པར་གྱུར། དམག་མི་བདུན་བརྒྱད་ཙམ་ནས་མི་མང་ལག་མང་གིས་གྲི་རུབ་བརྒྱབ་ཀྱང་དཔལ་ལྡན་གྱིས་སླར་ཡང་སེང་གེའི་ང་རོ་དྲག་པོ་དང་མཚུངས་པའི་ཀི་སྒྲ་ཚམ་ངམ་ཅན་ཞིག་སྒྲོག་བཞིན་དུ། བྱིའུའི་ཁྱུ་ཚོགས་སུ་འདབ་ཆགས་ཁྲ་ཤོར་བ་ལྟར་འཐབ་པ་ན། བསང་གཏོར་ཐལ་རྡུལ་འཁྲིགས་ཤིང་། ཟླ་བའི་འོད་སྣང་དུ་རལ་གྲི་འདེགས་འཆར་གྱི་སྐབས་སུ། སྔོ་ལས་གློག་འཁྱུག་པ་ལྟར་གྱི་མདངས་འཕྲོ་བར་བྱེད། མཚོན་ཆ་ཕན་ཚུན་འཐབ་པའི་སྐད་སྒྲ་ནི་མགར་བས་ལྕགས་བརྡུངས་པའི་སྒྲ་བཞིན་དུ་ཆད་མེད་དུ་སྒྲོག། མི་རིང་བར་དམག་མི་གཉིས་གསུམ་ཞིག་གི་ལུས་མཚོན་གྱིས་ཕུག་སྟེ་ས་ཐོག་ཏུ་འགྱེལ་ནས་ཨ་ར་ཨུ་རུ་ལ་སོགས་པའི་ཆོ་ངེ་འདེབས་པའི་ང་རོ་དང་། རྡུང་། རྒྱོབ། གསོད་ལ་སོགས་པའི་འཐབ་སྐད་དང་། ཡང་ཡང་དུས་མིན་དུ་སྒྲོག་པའི་ཀི་སྒྲ་བཅས་ཀྱིས་ཞི་འཇམ་ཁུ་སིམ་གྱི་མཚན་མོའི་ཁྲོམ་སྲང་དག་ནི་རེ་ཞིག་གཡུལ་སར་གྱུར་ནས་འཇིགས་རུང་གི་སྒྲ་ཡིས་ཁེངས། དེ་ནས་གཡས་གཡོན་གྱི་བྱུང་མི་ཚོས་ཀྱང་སྒེའུ་ཁུང་དང་ཐོག་ཁ་ནས་ལྟ་བར་བྱེད་ལ། ལོ་ཆུང་བུད་མེད་འགའ་རེས་མི་གསོད་ཀྱི་འདུག་གོ་ཞེས་སྐད་གསང་མཐོན་པོས་འབོད་པར་བྱེད། སྐབས་དེར་ད་དུང་རྒྱལ་ཕམ་གྱི་ཤན་འབྱེད་མ་ཐུབ། མདའ་དཔོན་ནི་ད་གཟོད་འཇིགས་དངངས་ཀྱིས་བླ་འཁྱར་བ་ལྟ་བུར་གྱུར་པ་ལས། རིམ་གྱིས་རིག་ཤེས་རྙེད་དེ། དམག་མི་རྣམས་ལ་བཀའ་བཏང་ནས། རྐུན་མ་ཚབས་ཆེན་ཁོ་གསོན་པོར་ཟུངས་ཤིག། སུས་ཁོ་བཟུང་ཐུབ་པ་ཡིན་ན། འབྲུག་རྒྱལ་20ཐམ་པའི་བྱ་དགའ་སྤྲོད་ཀྱི་ཡིན། ཞེས་སྨྲས་པ་ན། དཔལ་ལྡན་ནི་དམག་མི་གསུམ་དང་དྲག་ཏུ་འཐབ་པའི་སྐབས་སུ། ལུས་སྟོབས་ཆེ་བའི་དམག་མི་གཉིས་ཀྱིས་གློ་བུར་དུ་རྒྱབ་ཕྱོགས་ནས་དཔལ་ལྡན་ལ་འཐམ་འཁྱུད་ཀྱིས་ས་ཐོག་ཏུ་རིལ་ནས་ལག་པའི་གྲི་ཡང་འཕྲོག་སྟེ་གསོན་པོར་བཟུང་། དེ་ལྟར་འཐབ་འཁྲུག་མཚམས་ཆོད་དེ་ལྷིང་འཇགས་པའི་མཚམས་སུ། མདའ་དཔོན་གྱི་གཡོག་པོ་ཚོས་ཞོན་རྟ་ཁྲིད་ཡོང་བ་དང་། ཁྲག་གིས་བརླན་པའི་དབང་རྒྱལ་གྱི་ཕུང་པོ་དེ་ཡང་རྟ་ཞིག་ལ་བཀལ་ནས་ཁྲིད། མདའ་དཔོན་གྱིས་དམག་མི་གཉིས་ལ་མངགས་ཆ་གཟབ་ནན་བྱས་རྗེས། དཔལ་ལྡན་རྩིས་སྤྲད་དེ་རང་ཉིད་རྟ་ལ་ཞོན་ནས། དམག་མི་དང་གཡོག་པོ་རྣམས་ཁྲིད་དེ་སྔོན་དུ་སོང་། དམག་མི་གཉིས་པོ་དེས་དཔལ་ལྡན་གྱི་ལག་པ་རེ་རེ་ནས་དམ་པོར་འཇུས་ཏེ་རིམ་གྱིས་མདུན་དུ་བསྐྱོད་པ་ན། དཔལ་ལྡན་གྱི་སེམས་ལ། ད་ནི་ང་དགྲ་བོའི་ལག་པར་ཐེབས་སོང་བས། དོ་དགོང་དམག་སྒར་དུ་ཁྲིད་ནས་དམར་གསོད་གཏོང་བའམ། ཡང་ན་གནམ་རྩེ་ཤག་ལ་རྩིས་སྤྲོད་ཀྱིས་མནར་གཅོད་ཚད་མེད་བཏང་སྟེ་མཐར། སྲོག་འཕྲོག་ངེས་ཡིན་པས། ད་གཟོད་ཐབས་ལམ་ཞིག་མ་བཙལ་ན་དགྲ་ཤ་ལེན་རྒྱུ་ལྟ་ཅི། རང་སྲོག་ཀྱང་དགྲ་ལག་ཏུ་ཤོར་རྒྱུ་གདོན་མི་ཟ་བསམ་ནས། གཡས་གཡོན་གྱི་དམག་མི་གཉིས་ལ་བལྟས་པས། དེ་གཉིས་ནི་གཟུགས་སྟོབས་ཆེ་ལ་ནུས་ཤུགས་དང་ལྡན་པ་ཞིག་འདུག་པས། རང་གི་ལག་པ་གཉིས་ནི་བཟོ་བའི་ལྕགས་ཀྱི་རྐང་པས་བཟུང་བ་བཞིན། འགུལ་ཙམ་ཡང་བྱེད་མ་ཐུབ་པར་བརྟེན། གོམ་པ་རེ་རེ་བཞིན་གཤིན་རྗེའི་ཚལ་དང་ཇེ་ཉེར་འགྲོ་བའི་སྣང་བ་ཤར་ཏེ། ཡིད་བློང་བློང་པོར་རྐང་པ་དྲུད་དེ་སོང་། རྫ་དོང་ཆེན་པོ་ཞིག་གི་འགྲམ་དུ་སླེབས་སྐབས། རྩིག་ཟུར་གྱི་གྲིབ་མ་ཞིག་ནས་གློ་བུར་དུ་མི་ཞིག་ཐོན་ཏེ། དཔལ་ལྡན་གྱི་གཡས་ཕྱོགས་སུ་ཡོད་པའི་དམག་མི་དེའི་མགོ་བོའི་སྤྱི་གཙུག་ཏུ་འབེབས་རྒྱུག་ཆེན་པོ་ཞིག་ཤུགས་ཀྱིས་གཞུས་པ་མཐོང་། དམག་མི་དེ་ནི་ལུས་པོ་སྐོར་ར་ཞིག་བརྒྱབ་སྟེ་དེ་རང་དུ་འགྱེལ་བ་དང་། དཔལ་ལྡན་གྱིས་རང་གི་ལག་པ་གཡས་པ་འཇུ་མཁན་མེད་པ་ཚོར་ཏེ། དེ་མ་ཐག་ཏུ་གཡོན་ཕྱོགས་ཀྱི་དམག་མི་དེའི་གྲོད་པར་རང་ནུས་ཇི་ཡོད་ཀྱིས་ཁུ་ཚུར་ཞིག་བཏབ་པས། དམག་མི་དེ་ཡང་ལག་པ་གཉིས་གྲོད་པར་འཇུས་ཏེ་རྫ་དོང་ནང་གན་རྐྱལ་དུ་འགྱེལ། དེས་ན་དཔལ་ལྡན་གྱིས་ད་གཟོད་དམག་མིར་འབེབས་རྒྱུག་གཞུ་མཁན་གྱི་མི་དེའི་འགྲམ་དུ་སོང་བས། དེས་ཀྱང་། དཔལ་ལྡན་མགྱོགས་པོ་འགྲོ་ཞེས་ཚུར་ཡོང་བ་ན། ཞིབ་ཏུ་ལྟ་སྐབས་དེ་ནི་གཞན་མ་ཡིན་པར་རང་གི་མཛའ་གྲོགས་བདེ་སྐྱིད་ཡིན་པ་མཐོང་བས། བདེ་སྐྱིད་ཀྱི་ལག་པ་ནས་བཟུང་སྟེ་ཐད་ཀར་དབྱངས་སྐྱིད་ཀྱི་ཁྱིམ་དུ་སོང་། དཔལ་ལྡན་དང་བདེ་སྐྱིད་གཉིས་དབུགས་ཧལ་བཞིན་དུ་དབྱངས་སྐྱིད་ཀྱི་མདུན་དུ་ལྷགས་ཤིང་། དཔལ་ལྡན་གྱི་ལག་པ་དང་ཕྱུ་པའི་ཐོག་ཏུ་གང་སར་ཁྲག་གིས་ཁེངས་འདུག་པས། དབྱངས་སྐྱིད་དངངས་འཚབ་ཆེན་པོ་སྐྱེས་ཏེ། ཕལ་ཆེར་དཔལ་ལྡན་ལ་རྨས་སྐྱོན་བྱུང་བ་མིན་ནམ་སྙམ་ནས། ལག་པ་གཉིས་ཀྱིས་སྐྱོར་ཏེ་གདན་ཁྲིའི་ཐོག་ཏུ་བཞག་རྗེས་ཇ་བླུགས་རྩིས་བྱས། དཔལ་ལྡན་གྱིས། དབྱངས་སྐྱིད། ཅེས་ཚུར་བོས་ནས་འདི་སྐད་སྨྲས་སོ། དབྱངས་སྐྱིད། ཉེ་ཆར་ཧ་ལམ་ཟླ་བ་གཅིག་ཙམ་གྱི་རིང་ལ་ཁྱེད་ཀྱིས་རང་གི་སྤུན་ཉེ་ལྟ་བུའི་བྱམས་སྐྱོང་དང་ལྟ་རྟོག་གནང་བ་ལ་བརྟེན་ནས། ད་ཆ་ང་ནི་གཟུགས་གཞི་བདེ་ཐང་དུ་གྱུར་ཅིང་། ལུས་སྟོབས་ཀྱང་ཡག་པོ་རྒྱས་འདུག་པས། ཁྱེད་ཀྱི་བརྩེ་སེམས་ནམ་ཡང་མི་བརྗེད་པ་བྱེད་རྒྱུ་ཡིན། ད་ལན་ངས་ཕ་མ་དང་སྲུ་མོའི་དགྲ་ཤ་ལེན་དགོས་བསམ་ཀྱང་། སྲིད་དབང་དང་ཁྲིམས་ལུགས། དེ་མིན་དམག་དཔུང་བཅས་ཡོངས་རྫོགས་དགྲ་ནག་མདའ་དཔོན་ཁོའི་ཕྱོགས་སུ་འདུག་པས། དགྲ་ཤ་བློ་ཚིམ་པ་ཞིག་ལེན་ཐུབ་མ་སོང་ཡང་། ཉི་མ་སྤྲིན་པའི་འོག་ནས་དྭངས་པའི་དུས་ཤིག་ཤར་རྒྱུ་ཡོད་པ་ལ་ང་ལ་ཡིད་ཆེས་བརྟན་པོ་ཡོད། འོན་ཀྱང་གནས་སྐབས་རིང་ཡུལ་འདི་དང་ཁ་མ་བྲལ་ན། ཁྱོད་ལ་ཡང་ཐག་ཤོར་འབྲིང་འགྲོས་ཡོང་རྒྱུ་གདོན་མི་ཟ་བས། ད་ལྟ་རང་ཐོན་རྒྱུར་སེམས་ཐག་བཅད་པ་ཡིན། མི་རིང་བར་འདི་ཕྱོགས་སུ་ཡོང་ངེས་ལ་བརྟེན། དེ་མཚམས་དྲིན་ལན་འཇལ་ཆོག། མ་མཇལ་བར་ཁྱེད་གཟུགས་པོར་བདག་གཅེས་བྱེད་རོགས། ཞེས་ཁ་བྲལ་མི་ཕོད་པའི་ངང་ནས་བཤད། སྐབས་དེར་བདེ་སྐྱིད་ཀྱིས་ལག་ཏུ་ཁུར་པོ་ཞིག་བཟུང་ནས། དཔལ་ལྡན། ད་མགྱོགས་པོ་བྱེད། ཟེར་བཞིན་ཁུར་པོ་དེ་དཔལ་ལྡན་གྱི་རྒྱབ་ཏུ་བསྐུར་བའི་རྗེས་སུ། རང་གིས་ཀྱང་ཁུར་ཚ་ཞིག་ཁུར་ནས་དབྱངས་སྐྱིད་ལ་ཁ་གཏད་དེ། དབྱངས་སྐྱིད། ང་བློ་བདེ་པོ་ཁྱོན་ནས་མི་འདུག། མཚན་གུང་ཐང་བར་དུ་དཔལ་ལྡན་སྐྱེལ་བར་འགྲོ་ཡིན། ཞེས་དབྱངས་སྐྱིད་དང་ཁ་བྲལ་མི་ཕོད་པའི་རྣམ་འགྱུར་གྱི་སྒོ་ནས་བཤད་པས། དབྱངས་སྐྱིད་ཀྱིས་བདེ་སྐྱིད་ཀྱི་འགྲམ་དུ་ཡོང་ནས་ལག་པ་ནས་བཟུང་སྟེ་བརྩེ་དུང་ལྡན་པའི་མིག་གི་ཟེར་ཕྲེང་འཕྲོ་བཞིན། བདེ་སྐྱིད། རྣམ་པར་དག་པའི་གྲོགས་པོ་ཞིག་ཡིན་ཕྱིན་ངེས་པར་དུ་སྡུག་མཉམ་ཁུར་བྱེད་དགོས་པས། རང་གིས་བྱས་པ་དེ་འགྲིག་པ་རེད། ཁྱོད་ཀྱི་སེམས་ལ་ལྷད་མེད་པས་ཏན་ཏན་སྐྱིད་པོ་ཡོང་གི་རེད། ཅེས་བཤད། བདེ་སྐྱིད་ནི། རང་གི་གཉེན་བཞིན་ལ་འཛིན་པའི་རྣམ་དག་བཅོས་མིན་གྱི་བརྩེ་དུང་གིས་སེམས་འགུལ་ཐེབས་ཏེ་སེམས་བཟང་ཚིག་ནན་གྱིས་བཤད་པ་ན། བདེ་སྐྱིད་ཀྱིས་ཕྱི་མིག་ལྟ་བཞིན་དུ་གོམ་པ་ཕྱིར་འགྲོས་ཁ་ཤས་བརྒྱབ་ནས་དཔལ་ལྡན་གྱི་རྗེས་སུ་སྙེག་སྟེ་སོང་། ཉིན་གཉིས་པའི་སྔ་དྲོ་ཤན་ཁའི་གྲུ་ས་བརྒྱུད་གུང་ཐང་དུ་སླེབས་པ་ན། ཅུང་ངལ་གསོ་བའི་ཆེད་དུ་ལམ་ཟུར་གྱི་ས་ཕུག་ཞིག་གི་ཐོག་ཏུ་ཁུར་བུ་བཞག་ནས་ནུབ་ཕྱོགས་སུ་ཕྱི་མིག་བལྟས་པས། ལྷ་ས་ནི་རྒྱང་ཐག་རིང་དུ་ལུས་ཟིན་འདུག་ཁོང་གཉིས་གཉིས་ཀ་ཅུང་བློ་བདེ་བར་གྱུར་ནས་ཡུད་ཙམ་ཞིག་བསྡད་པའི་རྗེས་སུ། དཔལ་ལྡན་གྱིས་སེམས་བབ་ལྗིད་པའི་ཐོག་ནས་དལ་བུར་ཚིག་རེ་རེ་བཞིན་དུ་འདི་སྐད་སྨྲས། བདེ་སྐྱིད། ང་ལྷ་སར་སླེབས་ནས་ད་བར་ལོ་བཅུ་གྲངས་ཤིག་གི་རིང་ལ་ཁྱོད་ཀྱིས་དུས་དང་རྣམ་པ་ཀུན་ཏུ་སྤུན་ཉེ་ལས་ལྷག་པའི་རོགས་རམ་བྱས་པ་དང་། གལ་ཏེ་ཁྱོད་མེད་ན་ང་ནི་སྡེ་ཚོགས་ཀྱི་མནར་གཅོད་དྲག་པོའི་འོག་ཏུ་ད་གཟོད་སྣང་རྩེ་ཤག་བཙོན་ཁང་གི་མུན་པའི་ཁུག་ཏུ་ཤི་རྒྱུ་ཡིན་པ་གདོན་མི་ཟ། ཁ་སང་སླར་ཡང་ཁྱོད་ཀྱིས་ང་འཕར་སྤྱང་གི་ཁ་ནས་སྐྱོབ་པས་ཁྱོད་ཀྱི་དྲིན་ནི་ངས་དུས་ནམ་ཡང་བརྗེད་མི་སྲིད། འཇིག་རྟེན་འདིའི་ཡུལ་གང་དུ་སླེབས་ཀྱང་ང་ལ་དམྱལ་བའི་ངལ་གསོ་ལྟ་བུའི་དུས་སྐབས་འདྲ་བྱུང་ན་ཁྱོད་མཉམ་དུ་མེད་པའི་སེམས་ཁྲལ་ཡོང་རྒྱུ་དང་། སྡུག་དཀའ་ངལ་གྱི་དུས་ཤིག་དང་འཕྲད་པའི་སྐབས་སུ་ཁྱོད་སྐྱོ་རོགས་སུ་མེད་པའི་སྐྱོ་སྣང་སྐྱེ་རྒྱུ་ནི་གླེང་མེད་ཡིན་ཀྱང་། ང་གཅིག་པུ་སྐྱིད་པོ་ཡོང་བའི་ཆེད་དུ་ཁྱོད་ཀྱང་ང་དང་མཉམ་དུ་སྡུག་བསྔལ་གྱི་འདམ་རྫབ་བྱིང་དུ་འཇུག་པ་ནི་ཅི་ནས་ཀྱང་གནས་མ་ཡིན་ལ། ཁྱོད་ལ་བྱམས་བརྩེ་དང་ལྡན་པའི་ཕ་ཞིག་ཡོད་པས་ཨ་བུ་བཀྲ་ཤིས་ཁོང་ལ་ཞབས་འདེགས་ལེགས་པར་ཞུས་ན་ཁྱོད་སྐྱིད་པོ་ཡོང་གི་རེད། ད་ནི་མཚན་གུང་ཐང་དུ་འབྱོར་ཟིན་པས་ཁྱོད་ནང་ལ་ལོག་ན་དགའ། ང་ལ་རེ་ས་གཏོད་སའི་ཕ་མ་དང་། བློས་འགེལ་བྱེད་སའི་སྤུན་ཉེ་སོགས་སྙིང་ཉེ་བའི་མི་གཅིག་ཀྱང་མེད་ལ། ད་བར་མི་གཡོག་ཁོ་ན་རྒྱུགས་ཏེ། ལུས་ལ་གང་འབྱར་ལས་རྒྱུ་དངོས་གང་ཡང་མེད་པས། ད་ཆ་ཁྱོད་ལ་ཡང་རིན་ཐང་ཡོད་པ་སྣེ་གཅིག་སྤྲོད་རྒྱུ་མེད་ཀྱང་། ང་གཉིས་ཁ་གྱེས་ཁར་སེམས་པའི་མཚོན་བྱེད་དུ་འདི་ཉར་རོགས་ཞེས་ཨམ་ཕྲག་ནས་ལྷམ་སྒྲོག་ཆ་གཅིག་བཏོན་ཏེ་བདེ་སྐྱིད་ཀྱི་ལག་ཏུ་སྤྲད། སྐབས་དེར་བདེ་སྐྱིད་ཀྱི་གདོང་ལ་རྣམ་ཀུན་གྱི་འཛུམ་བག་དང་མི་སྣང་བར་གྱུར་ཅིང་། ཆུ་ཤེལ་ལྟར་དྭངས་བའི་མིག་གཉིས་ལ་མཆི་ཞག་འཁོར་བཞིན་དུ་དཔལ་ལྡན་ལ་བལྟས་ནས་འདི་སྐད་སྨྲས། དཔལ་ལྡན། ངས་ལམ་བར་དུ་བསམ་བློ་བཏང་ཟིན་པ་ཡིན། ཁྱོད་བློས་གཏོང་ཐུབ་ཐབས་མི་འདུག་གལ་ཏེ། ཁྱོད་རང་དང་ཁ་བྲལ་དུ་སོང་སྟེ་ང་ལ་བདེ་སྐྱིད་ཐོབ་པའི་སྨོན་ལམ་ཉིན་ལྟར་བརྒྱབ་ཀྱང་དེ་ནི་ནམ་ཡང་འགྲུབ་མི་ཐུབ་སྟེ། ཆུ་འཛིན་གྱི་ལྟག་ཆུ་བཅད་ནས་རྫིང་ནང་གི་ཉ་ལ་བདེ་བ་ཐོབ་པའི་རེ་བ་བྱེད་པ་དང་མཚུངས། ད་བར་ངས་ཁྱེད་ལ་བློ་རྩེ་གཅིག་ཏུ་བརྩེ་བ་དང་། ཁྱེད་ལ་རྣམ་པར་དག་པའི་བྱ་བ་འབའ་ཞིག་བསྒྲུབ་ཐུབ་ཀྱང་། ཁྱོད་ཀྱི་སེམས་ནི་འཁྱག་གོང་ལྟར་མཁྲེགས་ལ་གྲང་ངད་ཆེ་བ་ཞིག་མིན་ནམ། ད་ཆ་ང་ལ་སྙིང་ཉེ་བའི་མི་ནི་ཁྱོད་ཉིད་ལས་མེད་པས། ཁྱོད་ཀྱིས་ང་བྱིས་ཕྲུག་ཐང་དུ་བསྐྱུར་བ་བཞིན་གཡུགས་ནས་འགྲོ་ཕོད་དམ། ཞེས་སྐྱོ་སྣང་ཆེན་པོས་བཤད་པ་ན། དཔལ་ལྡན་ཡིད་རབ་ཏུ་གདུངས་ཏེ་མགྲིན་པ་གནོན་བཞིན་པར། དེ་འདྲ་མ་རེད། ང་ནི་ཁྱོད་དང་སྐད་ཅིག་ཙམ་ཡང་བྲལ་འདོད་མི་འདུག་ཀྱང་། ཁྱོད་ལ་པ་ཕ་རྒད་པོ་ཞིག་ཁྱིམ་དུ་ཡོད་པས་ཁོང་དང་ཁ་བྲལ་ན་ག་ནས་འགྲིག་ངའི་བདེ་སྐྱིད་ཀྱི་ཆེད་དུ་ནད་གཞི་དྲག་པོས་མནར་བའི་ཨ་བུ་བཀྲ་ཤིས་ཀྱི་འགྲམ་ནས་ཤིན་ཏུ་བརྩེ་བའི་བུ་མོ་བྱབ་ལགས་ཀྱིས་ལུག་ཕྲུག་ཁྱེར་བ་བཞིན་འཕྲོག་ན་ལས་རྒྱུ་འབྲས་ག་ནས་འགྲོ། ཁྱོད་སེམས་པ་མ་སྐྱོ། ང་མ་ཤི་ཕྱིན་ཆད་ལ་ཏན་ཏན་ཐུག་གི་རེད། ཁྱོད་འདི་ཙམ་དུ་སླེབས་ཟིན་པས་སྔོན་ལ་གུང་ཐང་ལྷ་མོ་མཇལ་ཙམ་བྱེད་པར་འགྲོ། ཞེས་སེམས་གསོ་གཏོང་བཞིན་དུ་ཁུར་པོ་ཁུར་ནས་བདེ་སྐྱིད་ཁྲིད་དེ་གུང་ཐང་གཙུག་ལག་ཁང་དུ་སོང་། མཆོད་ཁང་གི་སྒོ་ཡར་འཛུལ་བ་ཙམ་ནས་མར་མེའི་ཚ་དྲོད་ཀྱིས་གདོང་ཡང་ཚ་འུར་འུར་བྱེད་པ་དང་དུས་མཚུངས། སྣ་ལ་མར་ཁུའི་དྲི་མ་ལྷང་ལྷང་དུ་འཕྲོ་བ་དང་། མཆོད་མེས་མདུན་ས་ཁེངས་ཤིང་སྣང་བརྙན་ཡོངས་རྫོགས་དར་ཚོན་གྱིས་བཀབ་ནས་ཚུལ་ཇི་བཞིན་མི་མངོན་པ། མཆོད་མེའི་མདངས་ཀྱིས་དམར་སེར་གྱི་འོད་མདངས་བཞིན་ལ་འཕྲོས་པས། ཞལ་ཁྱིམ་མཐིང་ག་མདོག་ནི། སུས་མཐོང་ཡང་འཇིགས་རུང་གི་ལུས་པོའི་བ་སྤུ་ཡང་གྱེན་དུ་གཟིང་བར་བྱེད་པའི་གུང་ཐང་ལྷ་མོའི་སྐུ་བརྙན་ནི། ལོ་བཅུ་གྲངས་ཀྱི་སྔོན་དུ་ཐོག་མར་ལྷ་སར་ཡོང་སྐབས་སུ་ཨ་ཕ་འདས་པོ་དང་མཉམ་དུ་མཇལ་བའི་སྐབས་དང་འགྱུར་བ་ཡེ་ནས་མ་མཆིས། འོན་ཀྱང་དཔལ་ལྡན་གྱི་སེམས་པའི་འཆར་སྣང་ནི་ཤིན་ཏུ་ནས་མི་འདྲ་སྟེ། དེ་དུས་ནི་ཨ་ཕ་ཕུན་ཚོགས་ཁོ་གཉིས་ཕ་ཡུལ་ནས་ཁ་གྱེས་ཏེ་ཟླ་བ་དྲུག་ཙམ་གྱི་རིང་དཀའ་བ་དུ་མ་སྤྱད་དེ། ཕ་བུ་གཉིས་ཀྱི་དམིགས་ཡུལ་ཁོ་ན་སྟེ། ལྷ་སའི་ཇོ་བོ་རིན་པོ་ཆེ་མཇལ་རྒྱུའི་འདུན་པ་ཟབ་མོ་བཅངས་ཏེ། གུང་ཐང་ལྷ་མོའི་སྐུ་མདུན་དུ་སླེབས་པ་དང་། ཕྱི་ཉིན་རང་གི་འདུན་པ་ཡོངས་སུ་འགྲུབ་རྒྱུ་ཡིན་པའི་དགའ་སྤྲོའི་སྣང་བས་ཁེངས། ད་ལན་ནི་ཨ་ཕ་ཕུན་ཚོགས་འདས་ཟིན་ཏེ་རང་གི་ཕ་མའི་དགྲ་ཤ་ཡང་མཐར་ཕྱིན་པ་ཞིག་ལེན་མ་ཐུབ་པའི་ཐོག་ལ། རང་ཉིད་ཀྱང་ལྷ་སར་གནས་མ་ཐུབ་པར་ཡུལ་བྱོལ་དུ་མི་འགྲོ་ཀ་མེད་བྱུང་སྟེ། སླད་ཕྱིན་ཆད་རང་ཉིད་ཀྱི་འཚོ་བའི་ཐབས་ལམ་ཅི་འདྲ་ཞིག་ཡོང་མིན་དང་། རང་གི་མདུན་དུ་འཇིགས་རུང་གི་དཀའ་སྡུག་ཇི་ལྟ་བུ་ཞིག་གིས་སྒུག་ནས་ཡོད་པ་ཡང་ཚོར་ཐབས་བྲལ་བས། སེམས་བབ་ཧ་ཅང་ལྗིད་པའི་སྒོ་ནས། ལྷ་མོར་བརྐྱང་ཕྱག་གསུམ་འཚལ་རྗེས་ཐལ་མོ་སྤྱི་བོར་བཀོད་དེ་གསོལ་བ་འདི་ལྟར་བཏབ། གུང་ཐང་ལྷ་མོས་མཁྱེན། ཕ་མ་སྤུན་མཆེད་གཅིག་ཀྱང་མེད་པའི་དྭ་ཕྲུག་ང་ནི་སླར་ཡང་ཁྱེད་ཀྱི་སྐུ་མདུན་དུ་ལྷགས། ལོ་བཅུ་གྲངས་ཀྱི་རིང་ལ་ངས་སྦྱིན་བདག་གི་ཞབས་ཕྱི་ལྷག་བསམ་རྣམ་དག་ཞུས་ནས་ཚུལ་མིན་གྱི་བྱ་བ་ཅི་ཡང་མ་བགྱིས་ཀྱང་། མཐའ་མ་ང་ནི་ཁྲིམས་མུན་དུ་བཅུག་ནས་བརྡེག་བཙོག་གི་མནར་གཅོད་དྲག་པོ་མྱངས་ཤིང་། མཐར་ལྷ་སར་སྡོད་པའི་སྐབས་ཀྱང་ཤོར་ཏེ་ད་ཆ་ཡུལ་བྱོལ་དུ་འགྲོ་བ་ཡིན་པས། སླད་ལྷ་མོ་ཁྱེད་ཀྱིས་ཐུགས་རྗེའི་ལྕགས་ཀྱུས་བཟུང་ནས་རྐྱེན་ངན་བར་ཆད་བསལ་ཏེ་བདེ་བར་འཁོད་པ་དང་། ངའི་ཕ་མ་གཉིས་དང་སྲུ་མོ་གཡུ་སྒྲོན་གྱི་དགྲ་ནག་དེ་ནི་མི་ངན་མདའ་དཔོན་ཡིན་པ་ད་རེས་ཡོངས་སུ་དགྲ་ངོ་ཆོད་ཀྱང་། ད་ལྟ་བཙན་པོའི་དབང་དང་དྲག་པོའི་དམག་ཤུགས་རྒྱལ་པོའི་ཁྲིམས་དང་བཅས་པ་ཁོ་པའི་ཕྱོགས་སུ་འདུག་པས་དགྲ་ཤ་མཐར་ཕྱིན་པ་ཞིག་ལེན་མ་ཐུབ། འོན་ཀྱང་ངས་གནས་སྐབས་རིང་གཞན་ཡུལ་དུ་གཡོལ་ཙམ་བྱས་ཏེ་ལོ་ཤས་ཀྱི་རྗེས་སུ་ཕྱིར་ལོག་གིས་དགྲ་ཤ་མཐར་ཕྱིན་པ་ཞིག་ལེན་ངེས་ཡིན་པས་ལྷ་མོ་ཁྱེད་ཀྱིས་ང་ལ་ཤེས་རབ་དང་ཐུགས་བརྩེ་སྩལ་དུ་གསོལ། བདེ་སྐྱིད་ནི་ངའི་སྐྱིད་སྡུག་མཉམ་མྱོང་གི་སྤུན་མཆེད་ལས་ལྷག་པའི་སྡོད་གྲོགས་ཡིན་པས། ང་ཕ་ཡུལ་ནས་ཕྱིར་ལོག་མ་བྱས་ཀྱི་བར་དུ་བདེ་སྐྱིད་ལ་རྐྱེན་ངན་བར་ཆད་མི་ཡོང་བའི་སྐྱབས་འཇུག་ཅི་ནས་ཀྱང་ཞུ། ཞེས་སྨོན་ལམ་ཟབ་མོ་བཏབ་པའི་རྗེས་སུ་ལྷ་ཁང་གི་ཕྱི་ལ་ཐོན་ནས་རྒྱ་ལམ་ཐོག་ཏུ་སླེབས། ད་ནི་ཁ་གྱེས་རན་པས་དཔལ་ལྡན་ཡིད་རབ་ཏུ་གདུངས་ཏེ་བདེ་སྐྱིད་ལ་བལྟས་ནས་ཅུང་དམའ་བའི་ང་རོས། བདེ་སྐྱིད། ཁྱོད་ཀྱིས་ང་འདི་བར་བསྐྱལ་བར་ཧ་ཅང་དགའ་པོ་བྱུང་། ད་ཁྱོད་ལོག་ན་མ་གཏོགས་ཨ་ཕོ་བཀྲ་ཤིས་ལ་ནད་གཡོག་བྱེད་མཁན་ཡོད་མ་རེད། ཅེས་ལབ་པས། བདེ་སྐྱིད་ནི་རང་ཉིད་ཀྱི་སྙིང་ཉེ་བའི་གཉེན་བཤེས་ཁོ་ན་ཉིད་དེ་རང་གི་འགྲམ་ནས་རྒྱང་རིང་དུ་འཕུར་ཏེ་རང་ཉིད་ནི་རེ་ས་ལྟོས་ས་དང་སེམས་པ་ཆགས་སའི་རྟེན་དང་བྲལ་བའི་ཡུལ་འདིར་གཅིག་པུར་ལུས་རྒྱུའི་ཚུལ་ལ་བསམ་ནས་སེམས་པ་རབ་ཏུ་སྐྱོ་ཞིང་། རང་གིས་མཐའ་གཅིག་ཏུ་བརྩེ་བའི་དཔལ་ལྡན་གྱིས་ནི་ཇི་མི་སྙམ་པར་གཞན་ཡུལ་དུ་ཐོན་རྩིས་བྱེད་ཀྱི་འདུག་སྙམ་ནས། ཡུད་ཙམ་རིང་མགྲིན་པ་བརྣངས་ཏེ་སེམས་པའི་ནང་གི་སྐད་ཆ་རྣམས་ཁ་ནས་མ་ཐོན་པར། མིག་གཉིས་ཅེ་རེར་དཔལ་ལྡན་གྱི་གདོང་ལ་བལྟས་ནས་གནས། དེ་ནས་གློ་བུར་དུ་སྐད་གསང་མཐོན་པོས། ད་ཆ་ང་ནི་ཕ་མ་སྤུན་མཆེད་སོགས་ཆགས་ས་བརྟེན་ས་གང་ཡང་མེད་པར་གྱུར། ཞེས་སྐད་ཤུགས་ཆེན་པོས་ངུས་པ་ན། དཔལ་ལྡན་གྱིས་བདེ་སྐྱིད་ཀྱི་མདུན་དུ་སོང་ནས་ཁོང་གི་དཔུང་པ་གཉིས་ནས་བཟུང་སྟེ། ཨ་ཕ་བཀྲ་ཤིས་ག་རེ་བྱས་སོང་། ཞེས་དྲིས་པར། བདེ་སྐྱིད་ནི་ཚད་འདས་གདུང་བས་མནར་ཏེ་མཆི་མའི་ཕྲེང་རྡོག་ལྷུང་ལྷུང་དུ་ཟགས་ཀྱང་། སེམས་པ་མནན་ནས་བཤད་དོན། ཟླ་བ་གཅིག་གི་གོང་དུ་ང་གཉིས་ཀྱིས་གསང་བ་ཆེན་མོའི་གཟིམ་ཤག་ཏུ་མི་ངན་གྱི་སྐྱོན་མཚང་དམར་རྗེན་དུ་ཐོན་པའི་ཉིན་གཉིས་པར། ཨ་ཅག་གསལ་སྒྲོན་ལགས་ཀྱིས་པ་ཕ་ང་གཉིས་ཁོང་ཚོའི་ཁང་པ་ནས་ཕྱིར་སྤོ་དགོས་ཡོད་ཟེར་བྱུང་། སྐབས་དེར་ངས་པ་ཕ་ནད་པ་ཡིན་ལུགས་སོགས་ཞུས་ཏེ་ཞུ་བ་འཐེན་ཡང་། དབང་ཤེད་ཀྱིས་མཐའ་གཅིག་ཏུ་ཕྱིར་འབུད་བྱས་པར་བརྟེན། ངས་མལ་གཟན་རྒྱབ་ཏུ་ཁུར་ཏེ་ན་ཟུག་དྲག་པོས་གཙེར་བའི་པ་ཕ་སྐྱོར་བཞིན་ཤར་ནས་ནུབ་དང་། ནུབ་ནས་བྱང་སོགས་ཕྱོགས་བཞི་མཚམས་བརྒྱད་ལ་བརྒྱུགས་ནས་མཐར། ཞོལ་ལ་མི་ཚང་ཞིག་གི་བ་ཚང་ནང་དུ་གནས་ཚང་གཡར་ཉན་ཙམ་བྱུང་། པ་ཕ་ནི་སེམས་པ་ཧ་ཅང་སྐྱོ་སྟེ་སྲོག་རླུང་ཞུགས་པ་དང་། དེ་ནས་ཉི་མ་གཉིས་གསུམ་ཙམ་སོང་རྗེས་ང་གཉིས་ཀྱི་གནས་ཚང་རྩད་གཅོད་བྱུང་ནས་གནའ་རྫས་ཤག་གི་སྐོར་ཆ་བ་དང་སྐུ་ངོ་མདའ་དཔོན་གྱི་དམག་མི་ཡོང་སྟེ། ད་ས་ཆ་འདི་ནས་སྤོ་མི་ཆོག་ཟེར་བཞིན། ཉིན་ལྟར་རེ་བཞིན་ཐེངས་ཁ་ཤས་རེ་ཡོང་ནས། དཔལ་ལྡན་སླེབས་མ་བྱུང་ང་། ཞེས་སྐད་ཆ་དྲིས་པ་མ་ཟད། བདེ་སྐྱིད་མོས་དཔལ་ལྡན་སྦས་པ་རེད་ཟེར་ནས་ང་ལ་ཉེས་རྡུང་ཚད་མེད་བཏང་བས། པ་ཕ་བཀྲ་ཤིས་ནི་སེམས་ཁྲལ་དང་སྡུག་བསྔལ་དངངས་འཚབ་བཅས་ཀྱིས་མནར་ཏེ་ནད་གཞི་གློ་བུར་དུ་ཇེ་སྡུག་ཏུ་སོང་ནས་ཉིན་ཤས་ཀྱི་རྗེས་སུ་གྲོངས་སོང་། དེའི་སྐབས་ཁྱེད་ཀྱི་རྨ་རྣམས་དྲག་སྐྱེད་བྱུང་མེད་པས། གཟུགས་པོ་གསོ་བར་གནོད་སྐྱེལ་ཡོང་བསམ་ནས་ངས་ཁྱོད་ལ་བཤད་མེད། ཅེས་རང་གི་པ་ཕ་ཤི་བའི་བཟོད་དུ་མེད་པའི་སྡུག་བསྔལ་རྣམས་ཐེངས་དང་པོར་སྐྱེ་བོ་གཞན་ལ་བསྙད་དེ་ཡུན་རིང་རི་ཁུག་ཏུ་བསགས་པའི་ཤ་འོད་འདོད་པ་ལྟར་སྡུག་བསྔལ་གྱི་མཆི་མ་དབང་མེད་དུ་ཤོར་ནས། གདུང་བའི་འོ་དོད་འབོད་བཞིན་དུ་ངུས་པ་ན། མཉམ་དུ་ཡུན་རིང་གཤིབས་ཀྱང་ད་བར་རང་ཉིད་ནས་གཏིང་ཟབ་ཀྱི་ཉམས་རྟོགས་མ་བྱུང་བའི་བདེ་སྐྱིད་ཀྱི་ཕུལ་བྱུང་གི་གཤིས་རྒྱུད་དང་། རང་ལ་འཛིན་པའི་ལྷད་མེད་རྣམ་དག་གི་བརྩེ་སེམས་དེ་གསལ་པོར་མཐོང་སྟེ། དཔལ་ལྡན་ནི་སེམས་པ་རབ་ཏུ་གཡོས་ནས་སྙིང་རྗེ་དང་བརྩེ་སེམས་ཀྱིས་དབང་མེད་དུ་བསྐུལ་ཏེ། བདེ་སྐྱིད་རང་ཉིད་ཀྱི་བྲང་ཁར་ཚུར་འཐེན་ནས་འཐམས། དེ་ནས་མགོ་བོར་ལག་པས་བྱིལ་བྱིལ་བྱེད་བཞིན་དུ་ཅུང་ཟད་འདར་བའི་ང་རོས། བདེ་སྐྱིད། ཁྱོད་ཀྱིས་ངའི་དོན་དུ་དཀའ་བ་མང་པོ་སྤྱད་པ་དང་སྡུག་བསྔལ་ཚད་ལས་འདས་པ་མྱངས་དགོས་བྱུང་སོང་། ད་ཆ་ཁྱོད་ཀྱང་ང་དང་འདྲ་བར་ཆགས་ས་བརྟེན་ས་མེད་པ་ཞིག་ཏུ་གྱུར་ཟིན་པས། ངའི་སྙིང་ལ་ཚེར་མ་བཙུགས་པ་ལྟར་གྱི་ན་ཟུག་གཏོང་གི་འདུག་འཇིག་རྟེན་ཁམས་སུ་བདེ་བ་ནི་གཞན་གྱིས་ཀྱང་རང་དང་མཉམ་དུ་ལོངས་སྤྱོད་བྱེད་ཐུབ་པ་ཞིག་ཡིན་མོད། འོན་ཀྱང་སེམས་ཀྱི་སྡུག་བསྔལ་ནི་གཞན་ལ་ཆ་བགོས་བྱེད་ཐུབ་པ་ཞིག་ག་ལ་ཡིན། སླད་ཕྱིན་ངས་གཡོ་བ་མེད་པའི་བརྩེ་སེམས་ཀྱི་མེ་ལྕེས་ཁྱེད་ཀྱི་དུམ་བུར་གས་པའི་འཁྱག་གྲང་གི་སྙིང་ག་དེ་གསོ་ཐུབ་པ་བྱེད་ལ། དེ་རིང་ནས་བཟུང་ཇི་སྲིད་བར་དུ་ཁྱོད་དང་ཁ་མི་བྲལ་བར་སྡུག་མཉམ་ཁུར་དང་སྐྱིད་མཉམ་མྱོང་བྱེད་ཀྱི་ཡིན། ཞེས་སྨྲས་པ་ན། བདེ་སྐྱིད་རིམ་བཞིན་ངུ་མཚམས་ཆོད་དེ་སྐད་ཤུགས་ཆུང་ངུས། ཁྱེད་ཀྱི་སྐད་ཆ་ཚིག་ཁ་ཤས་འདི་ངས་ལོ་ནས་ལོ་བར་སྒུག་པ་ཡིན། ཁྱེད་ཀྱི་སེམས་པར་འགྱུར་བ་མ་བྱུང་ན་ངས་གཏན་དུ་ཁྱེད་དང་མཉམ་དུ་ཡོང་གི་ཡིན། ཞེས་ཟེར་ནས་ལག་པའི་ལྷམ་སྒྲོག་དང་པང་གདན་ལ་སྤྲད་དེ། སླར་ཡང་། ང་ལ་ཁྱེད་རང་བྱུང་ན་སེམས་འདུན་དགོས་ཡ་མི་འདུག་དེ་ལས་ངས་ཁྱེད་རང་དགའ་ཤོས་ཀྱི་ལག་རྟགས་ཤིག་སྤྲོད་ཀྱི་ཡོད། ཟེར་ཏེ་ཨམ་ཕྲག་ནས་རལ་གྲི་ཞིག་བཏོན་ཏེ་སྤྲད་པས། དཔལ་ལྡན་གྱིས་རལ་གྲི་དེ་ཁ་ཕྱེ་ནས་ལྟ་དུས། རང་གི་ཕ་ནོར་གཙུག་གཡུ་དེ་ཡིན་པ་མཐོང་ནས་དགའ་ཚོར་གྱིས་གདོང་ལ་འཛུམ་མདངས་འཕྱུར་བཞིན་དུ་ཡུན་ཙམ་ཞིག་མིག་ཅེ་རེར་བལྟས་པའི་རྗེས་སུ། རིམ་བཞིན་སྒམ་བརླིང་གི་རྣམ་འགྱུར་ཞིག་བསྟན་ཏེ། ཁྱོད་ཀྱིས་སྤྲད་པའི་ལག་རྟགས་དེ་ནི་ཁྱོད་ཀྱིས་ང་ལ་འཛིན་པའི་རྣམ་པར་དག་པའི་བརྩེ་སེམས་ཀྱི་དཔང་པོ་ཆེ་ཤོས་དེ་ཡིན་ཅིང་། གཙུག་གཡུ་དེ་མཐོང་བ་ཙམ་གྱིས་ངའི་དྲིན་ཅན་གྱི་ཕ་མ་ལྷང་ལྷང་དུ་དྲན་ནས། མཐར་ཕྱིན་པའི་དགྲ་ཤ་ལེན་རྒྱུར་མུ་མཐུད་དཔའ་སྟོབས་སྐྱེད་པའི་སྐུལ་མ་བྱེད་པས་ན། ང་ཚོས་རང་གི་སྲོག་ལྟར་གཅེས་སྤྲས་བྱེད་དགོས་པ་དང་། གཙུག་གཡུ་འདི་ནི་ངའི་མེས་པོ་རྣམས་ཀྱིས་མི་ཐོག་ནས་མི་ཐོག་བར་རང་གི་ལྷག་པར་བརྩི་བའི་དགའ་མར་སྤྲོད་པར་བརྟེན། ད་ནི་ཁྱོད་ཀྱི་སྤྱི་གཙུག་ཏུ་འདོགས་ཀྱི་ཡིན། ཞེས་ཟེར། བདེ་སྐྱིད་ཀྱིས་ཅུང་འཚེར་སྣང་གི་རྣམ་པའི་ཐོག་ནས། ལྷ་སའི་བུ་མོར་གཙུག་གཡུ་འདོགས་པའི་སྲོལ་ཡོད་མ་རེད། ཡིན་ནའི། ཁྱེད་ཀྱི་འདོད་པར་འདུག་ན་གང་དུ་བཏགས་ཀྱང་ངས་ཇི་སྲིད་བར་དེ་ལ་ཁྱེད་དང་མཚུངས་པའི་དགའ་ཞེན་དང་གཅེས་སྤྲས་བྱེད་ཀྱི་ཡིན། ཟེར་ནས་མགོ་བོ་སྒུར་སྒུར་བྱས། དཔལ་ལྡན་གྱིས་གཙུག་གཡུ་དེ་བདེ་སྐྱིད་ཀྱི་སྤྱི་གཙུག་ཏུ་བཙུགས་ཏེ། གོམ་པ་ཕྱིར་སྐྲོད་ཅིག་བརྒྱབ་ནས། ཡང་སྐོར་བསྐྱར་སྐོར་གྱིས་བལྟས་པའི་རྗེས་སུ་མཐར། བློ་ཡིད་རབ་ཏུ་ཚིམས་ཏེ་འཛུམ་མདངས་ཤིག་སྟོན། བདེ་སྐྱིད་ནི། ངོ་ཚས་ལག་པ་གཉིས་ཀྱིས་གདོང་པ་བཀབ་ནས་བསྡད། དེའི་ཚེ། དཔལ་ལྡན་གྱི་སྣང་བར་མཐོན་མཐིང་དགུང་སྔོན་གྱི་དབྱིངས་ནས། རབ་གསལ་ཉི་མའི་འོད་སྟོང་ཕྱོགས་བཅུ་རུ་འགྱེད་པ་བཞིན་དྲོ་སྣང་འཚེར་ཏེ། དེ་མུར། བདེ་སྐྱིད། མགོ་ཡར་ཁྱོགས་ཤིག་ང་གཉིས་ཀྱི་འཚོ་བའི་བགྲོད་ལམ་ནི་རླུང་ཆགས་རླབས་ཤོམ་གྱི་རྒྱ་མཚོའི་ངོས་ལྟར་ཡངས་ཤིང་སྙོམས་པ་ཞིག་མ་ཡིན་པར། དཀའ་སྡུག་ཉེན་ཁ་གིས་ཁེངས་ཤིང་། རྐྱེན་གསར་གྱི་རྩེ་མོར་གྱུར་པའི་འཕྲང་ལམ་ཞིག་རང་ཡིན་པས། ང་ཚོས་དཀའ་སྡུག་གི་ཕྱོགས་སུ་གདོང་ཕྱོགས་ཏེ། ངལ་བ་མཐའ་དག་ཁྱད་བསད་བྱས་ནས་མདུན་དུ་བསྐྱོད་པ་ལས་གོམ་བཤོལ་བྱེད་པའི་གནས་མ་མཆིས། ཞེས་སྨྲས། དཀའ་སྡུག་མི་ཚེའི་བཤུལ་ལམ་གྱི་ཚོད་ལྟ་ཚོད་བགམ་བྱས་པ་ཡོད། སེམས་ཉིད་གཅིག་ཏུ་མཐུན་པའི་གཞོན་ནུ་ཟུང་ལག་གདང་སྦྲེལ་ཏེ། རྩེ་དགའི་རི་བོའི་ཕྱོགས་སུ་ཁ་གཏད་དེ། བཤུལ་རིང་གི་ལམ་བུ་ཀྱག་ཀྱོག་སྣེ་མི་མངོན་པ་ཞིག་གི་ཐོག་ཏུ་ཁུར་པོ་རེ་ཁུར་ནས་ངང་གིས་གཤེགས་ཏེ་མཐར་མཐོང་སྣང་གི་ཡུལ་ལས་འདས་སོ། གསན་མཁན་རྣམ་ཚོ། གོང་དུ་གསན་པ་དེ་ནི་དཔལ་འབྱོར་ལགས་ཀྱིས་བྲིས་པའི་བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་ཞུ་འཕྲོས་རྣམས་རེད། དེ་རིང་ནས་བཟུང་བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པ་དེ་ཚང་མ་ཞུས་ཟིན་པ་ཡིན། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་སྙན་སྒྲོན་ཞུ་མཁན་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།